ད་ལྟ་ཁོ་རང་གི་སྔོན་མ་སྲིད་སྐྱོང་ཟུར་པ་འདི་བོད་རྒྱལ་ཁབ་ཡོད་མ་རེད། བློ་བཟང་སེང་གེ་གི་སྐད་ཆ་དེ་བཤད་དགོས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་ལ་རྒྱལ་ཁབ་མེད་ཟེར་དེ་གསལ་ཁ་མ་ཐུབ་པ་རེད། མ་གཞི་ད་དངོས་ཡོད་ཁོ་རང་སྐྱེས་ས་དེ་རྒྱ་གར་ལུང་པ་རེད། ཁོ་རང་སྐྱེས་ནས་ཀྱི་བོད་པ་ལ་བཙན་བྱོལ་ནང་ལོགས་ཀྱི་བོད་པ་བཙན་བྱོལ་ལ་ཕྱག་ལས་ཞུ་ལ་ད་རྒྱལ་ཁབ་བྱུང་མྱོང་མེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་རྒྱལ་ཁབ་ཡོད་པ་གི་མྱོང་ཚོར་དུ་མེད་པ་སོང་ཙང་། དྲི་བ་གཏོང་མཁན་གྱི་ཁྱེད་རང་ལ་ད་རྒྱལ་ཁབ་ཡོད་པ་གི་མྱོང་ཚོར་དང་རྒྱལ་ཁབ་བརླག་པ་གི་སྡུག་བསྔལ་དེ་ག་འདྲ་རེད་ཟེར་ནས་གི་ཞུས་པ་ཡིན་ན། ངས་དེའི་སྐོར་ལ་འགྲེལ་བཤད་ཡག་པོ་རྒྱག་ཐུབ་ཀྱི་མི་འདུག་ཟེར་ཡ་དེ་རེད་པ། དོན་དག་དེ་རེད། མ་གཞི་ལོ་རྒྱུས་སྒང་ནས་གི་བོད་པ་ལ་རང་བཙན་རྩ་བ་ཉིད་ནས་གི་བྱུང་མྱོང་མེད། བློ་བཟང་སེང་གེ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ཚིག་ལ་གསལ་ཁ་མ་ཐུབ་པ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་སྐད་ཆ་བཤད་པ་ཡིན་ན་སྤེན་པ་ཚེ་རིང་གི་རྒྱ་ནག་བཀའ་དྲིན་ཆེན་པོ་རེད་ཟེར་ཡ་འདྲ་བོ་དང་། དེ་ནས་ལྷག་པར་དུ་གྲོས་ཚོགས་ནང་ལོགས་ཀྱི་ཁོ་རང་གི་ཁ་ནང་ནས་གི་རྒྱ་གར་བཀའ་དྲིན་ཆེན་པོ་ཡིན་ཟེར་ཡ་ཚབ་ཏུ་རྒྱ་ནག་བཀའ་དྲིན་ཆེན་པོ་རེད་ཟེར་ནས་གི་ཁོ་རང་སྐད་ཆ་བཤད་ཡོད་རེད། ཁ་ནང་ནས་གི་སྐད་ཆ་བཤད་ཡོད་རེད། ད་དངོས་ཡོད་གི་སྤེན་པ་ཚེ་རིང་ཁ་སང་དུ་མ་རེད་བ། ད་ད་ནག་དེ་ཚོ་ཨུ་ཐུག་ནས་གི་བློ་བཟང་སེང་གེ་གི་བོད་ལ་རྒྱལ་ཁབ་བྱུང་མྱོང་ཡོད་མ་རེད་ཟེར་བ་གི་གསལ་ཁ་མ་ཐུབ་པ་གི་ཚིག་དེ་ད་ཡང་དང་བསྐྱར་དུ་སྐད་ཆ་བཤད་གི་འདུག་ད་ལྟ་དེ་སྐུ་མདུན་ལ་མཚན་སྨད་ཞུ་དང་མི་ཞུ་སྒང་ནས་གི་བློ་བཟང་སེང་གེ་གི་རྒྱལ་ཁབ་ཡོད་དང་མེད་ཟེར་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་བ། བློ་བཟང་སེང་གེ་གི་སྐུ་མདུན་ལ་མཚན་སྨད་ཞུ་མྱོང་འདུག་དང་མི་འདུག་ཡོད་པ་ཡིན་ན་སྐབས་དེ་དུས་བློ་བཟང་སེང་གེ་གི་སྐུ་མདུན་ལ་མཚན་སྨད་ཞུས་སོང་། ཡིན་པ་ཡིན་ན་ཁྱེད་རང་ཚོས་མ་ཤེས་ཁ་ཡིན་གི་བཞག་སོང་བ་ཟེར་དེ་འདྲ་ཡོད་པ་ཡིན་ན་འགྲིག་གི་ཡོད་རེད། དེ་འདྲ་གཏན་ཡོད་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ན་ཁོ་རང་གི་སྤེན་པ་ཚེ་རིང་སྲུང་སྐྱོབ་བྱ་ཡ་ཆེད་དུ་སྐད་ཆ་འདི་འདྲ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་། དེ་འདྲ་ཡིན་པ་སོང་ཙང་། མི་འདི་གི་ག་དུས་ཡིན་པ་ཡིན་ནའང་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་བརྩི་གི་ཡིན་བརྩི་གི་ཡིན་ཟེར་དེ་རྫུན་མ་རྫུན་རྐྱང་རེད། རྫུན་མ་ཡིན་པ་གི་དཔང་རྟགས་གསལ་བོ་ར་འཕྲོད་སོང་ཟེར། སྤེན་པ་ཚེ་རིང་གི་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་དེ་དགོས་དབང་རེད་ཟེར་དང་། སྐུ་མདུན་གྱི་ཞལ་ནས་གསུངས་པ་ཡིན་ནའང་ལྟ་ཡོད་ཡོད་མ་རེད། བརྟག་ཞིབ་གཏོང་དགོས་རེད་ཟེར་དང་། སྐུ་མདུན་གྱི་ཞལ་ནས་གསུངས་པ་ཡིན་ན་ཡང་ལྟ་ཡ་ཡོད་མ་རེད། གཞུང་འབྲེལ་སྒང་ནས་ཁྱབ་བསྒྲགས་ཤེས་མི་ཤེས། གཞུང་འབྲེལ་སྒང་ནས་ཡིན་མིན། ཨོ་ཕི་ཤལ་ལི་ཡིན་མིན་དེ་ལ་ཡིན་གཅིག་མིན་གཉིས་ཀ་ལྟ་ཡ་ཡོད་རེད་ཟེར་ནས་སྤེན་པ་ཚེ་རིང་གིས་འདི་རྒྱག་གི་ཡོད་རེད་པ། དེ་ཚོ་ཚང་མ་ལ་ཁྱེད་རང་ཚོ་དགག་པ་རྒྱག་གི་ཡོད་མ་རེད། གཞན་པ་གཅིག་གིས་སྐུ་མདུན་ལ་མཚན་སྨད་ཞུས་ཡོད་མ་རེད། སྐུ་མདུན་ལ་མཚན་སྨད་བྱས་པ་ཕར་བཞག་ས་དང་སི་ནི་གི་ཚིག་གི་འཇལ་ས་གཅིག་ཡོད་པ་ཡིན་ནའང་ཁྱེད་རང་ཚོ་དང་ལྟ་བ་མི་མཐུན་པ་གཅིག་ཡོང་པ་ཡིན་ན་ཁྱེད་རང་ཚོས་ཨོ་སྐུ་མདུན་ལ་མཚན་སྨད་ཞུ་མཁན་རེད་ཟེར་ནས་གི་དེའི་ཞྭ་མོ་དེ་བསྐོན་ནས་དེ་ནས་མ་ས་ལ་མང་པོ་ཞེ་པོ་ཅིག་ལབ་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་ཁོའི་སྐུ་མདུན་བརྩི་གི་ཡིན། སྐུ་མདུན་སྲུང་སྐྱོབ་བྱེད་ཆེད་དུ་ག་རེ་ཡིན་ན་ཡང་བློས་གཏོང་གི་ཡིན་ཟེར་དེ་རྫུན་མ་རྫུན་རྐྱང་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་རིང་གསལ་བོ་གསལ་རྐྱང་ཆགས་སོང་། དཔང་རྟགས་དང་བཅས་ནས་ཀྱི་གསལ་བོ་ཆགས་སོང་། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་སྤེན་པ་ཚེ་རིང་གིས་སྐུ་མདུན་ལ་མཚན་སྨད་ག་འདྲ་ཞིག་ལ་འདྲ་གི་འདུག་ག་རེ་ཞུས་པ་ཡིན་ན་འདྲ་གི་འདུག་ཁྱེད་རང་གིས་སྲུང་སྐྱོབ་བྱ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་སྤེན་པ་ཚེ་རིང་ཨང་དང་པོ་བརྩི་མཁན་ཅིག་རེད་མ་གཞི། སྐུ་མདུན་ཨང་དང་པོ་བརྩི་མཁན་ཅིག་མིན་པ་དེ་གསལ་བོ་གསལ་རྐྱང་ངང་དེ་རིང་ར་འཕྲོད་སོང་། སྲིད་སྐྱོང་ཟུར་པ་གིས་ཨ་ནི་ཕོ་བྲང་དཀར་པོ་ནང་ལོགས་ལ་ལོ་རྒྱུས་ནང་ད་ལྟ་བར་དུ་སུ་གཅིག་མ་བྱུང་བ་དེ་ང་གཅིག་པུ་བྱུང་རེད་ཟེར་ལབ་ཡ་དེ་གལ་གམ་ཟིག་བདེན་པ་རེད་དམ་མ་རེད་པས། ཁོའི་སྐད་ཆ་དེ་རྫུན་མ་རེད། ག་རེ་བྱས་ནས་ཁོ་གི་རྫུན་མ་རེད་ཟེར་བ་ཡིན་ན། བློ་བཟང་སེང་གེ་ཕོ་བྲང་དཀར་པོ་ནང་ལ་འགྲོ་ཐུབ་དགོས་པ་དེ་བོད་པ་གི་ཆབ་སྲིད་ཀྱི་དབུ་ཁྲིད། སྲིད་སྐྱོང་གཅིག་གི་མཚན་ཐོག་ནས་ཁོ་གི་ཕོ་བྲང་དཀར་པོ་ནང་ལ་ཐེངས་དང་པོ་འགྲོ་བ་རེད་ཟེར་ནས་ཁོ་གི་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། ཆོས་སྲིད་གཉིས་ཀྱི་དབུ་ཁྲིད། སྐུ་མདུན་ཡིན་པ་ཡིན་ན་ཕོ་བྲང་དཀར་པོ་ནང་ལ་ཡང་སེ་ཡང་སེ་ཕེབས་པ་དེ། ཆོས་ཀྱི་དབུ་ཁྲིད་སྒང་ནས་ཀྱི་ཕེབས་ཀྱི་ཡོད་རེད། བློ་བཟང་སེང་གེ་ཁོ་རང་འགྲོ་ཐུབ་པ་དེ་ཆབ་སྲིད་ཀྱི་དབུ་ཁྲིད་སྒང་ནས་ཀྱི་རེད་ཟེར་ནས་ཀྱི་འགྲེལ་རྒྱག་གི་ཡོད་རེད། དེ་རེད་མ་གཞི། བློ་བཟང་སེང་གེ་སྐད་ཆ་བཤད་པ་དེ་རྫུན་མ་རེད་ཟེར་གྱི་འདུག་དེ་རྫུན་མ་མ་རེད་ད། ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་གི་མཚན་ཐོག་ནས་ཀྱི་ཕེབས་པ་ཐེངས་དང་པོ་རེད་ཟེར་གྱི་ཡོད་རེད། ཉི་མ་དེ་ཟམ་གདོང་རིན་པོ་ཆེ་དེ་ཚོ་ཕེབས་མྱོང་ཡོད་མ་རེད་བ། མི་མང་གི་འོས་ཤོག་བླུགས་བྱས་ཚད་མཐོ་པོ་ཐོག་ནས་འོས་བསྡུ་གི་ལམ་ཐོག་ནས་དམངས་གཙོ་གི་ལམ་ཐོག་ནས་སྲིད་སྐྱོང་ཆ་བཞག་རྒྱུ་རེད་མ་གཏོགས་འདི་དགའ་ལྡན་ཕོ་བྲང་གིས་བདམས་བཞག་རྒྱུ་ནི་མ་རེད་བ། ཡིན་ན་ཁོ་རང་འདི་ནང་ལོགས་ལ་དོན་གཅོད་ནས་མར་སྤོས་ཚར་བའི་རྗེས་ལ་མཐའ་མ་དེ་སྲིད་སྐྱོང་བཞག་སོང་བ་དགའ་ལྡན་ཕོ་བྲང་གིས། སྐད་ཆ་དེ་ག་གམ་ཟིག་ད་རྫུན་མ་ཞིག་ཡོད་རེད། བདེན་པ་དེ་ཅང་རེད་ཡ། སྤེན་པ་ཚེ་རིང་སྲིད་སྐྱོང་ལ་བསྐོ་མཁན་དེ་མི་མང་གི་འོས་ཤོག་བླུགས་ནས་ཀྱི་བསྐོ་རྒྱུ་རེད། དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ནའང་ད་ལྟ་ཚེ་བརྟན་དོན་གྲུབ་ཀྱིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། དགའ་ལྡན་ཕོ་བྲང་གི་ནང་ལོགས་ཀྱི་ལས་བྱེད་མང་ཤོས་བརྒྱ་ཆ་70ནས་གི་75ཙམ་ཞིག་གི་ལས་བྱེད་མང་པོ་ཞིག་ཅིག་གི་སྤེན་པ་ཚེ་རིང་ལ་སྲིད་སྐྱོང་འོས་འདེམས་བྱེད་པའི་སྐབས་སུ་ཡོད་ལ་ཡིན་པ་ཡིན་ན་འོས་ཤོག་བླུགས་ཡོད་རེད། དངོས་ཡོད་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ཡོད་པ་གི་ལས་བྱེད་དེ་ཚོས་སྐུ་མདུན་བསམ་གྱི་ཡོད་པ་ཡིན་ན། དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་དེ་དགོས་དབང་རེད་ཟེར་ཡ་དང་། ཕྱི་སྟེང་གི་སྐུ་མདུན་གྱི་ཞལ་འཛིན་གསུང་གི་ཡོད་རེད་ཟེར་ནས་གི་གསལ་བོ། ལམ་ཁའི་གི་སྤེན་པ་ཚེ་རིང་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ཡོད་པ་གི་ལས་བྱེད་གི་མང་ཤོས་གི་འོས་ཤོག་བླུགས་པ་དེ། དགའ་ལྡན་ཕོ་བྲང་ནང་ལོགས་ནས་ཡོད་པ་གི་ལས་བྱེད་མང་ཤོས་དེ་སྐུ་མདུན་བསམ་མཁན་རྩ་བ་ཉིད་ནས་རེད་མི་འདུག་སོ་སོ་གི་ཁེ་ཕན་དང་སོ་སོ་གི་དགའ་ཕྱོགས་སོ་སོ་གི་རྐུབ་བཀྱག་སྲུང་མཁན་ཅིག་རེད་ཟེར་ནས་གི་ཚེ་བརྟན་དོན་གྲུབ་ཀྱིས་སྒྲུབ་ཡ་དེ་སྒྲུབ་ཀྱི་ཡོད་རེད་མ་གཞི། གཞན་པ་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་ལས་བྱེད་ཚང་མ་སྡུག་ཅག་རེད་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་པ། དགའ་ལྡན་ཕོ་བྲང་ནང་ལོགས་ཀྱི་ལས་བྱེད་རུལ་བ་དང་ལས་བྱེད་སྡུག་པ་དེ་ཚོ་མར་ཕུད་དགོས་རེད། ལས་བྱེད་ཡག་ག་དང་ལས་བྱེད་པོ་སྐྱེ་བ་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་རྣམ་དག་བྱེད་མཁན་དེ་ཚོ་ཡར་ཡོང་དགོས་རེད་པ། ད་ལྟ་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་ཡོད་པ་ལས་བྱེད་ཡག་ག་དེ་ཚོ་ད་གྲངས་ཉུང་གི་ཆ་ནས་ཀྱི་ལས་བྱེད་ཧམ་པ་བྱེད་མཁན་དང་ཁོ་རང་ཚོ་དཔུང་སྒྲིག་མཁན་དེ་ཚོ་ད་དགའ་ལྡན་ཕོ་བྲང་སྒེར་བདག་བྱས་ནས་ཀྱི་འགྲོ་གི་འདུག་དོན་གཅོད་ནས་ཀྱི་མར་ཕུད་མཁན་དེ་སྐུ་མདུན་ཡིན་པ་དེ་ཐུབ་བསྟན་ཐོགས་མེད་དང་སྒྲོལ་མ་ས་ཁོ་དེ་ཚོ་གསལ་བོ་གསལ་རྐྱང་སྐད་ཆ་བཤད་ཀྱི་འདུག་གི། རེ་བེ་ཤི་ལ་ཞིང་རེ་བེ་ཨེ་ཤི་ལ་ཞིང་གི་ད་དགའ་ལྡན་ལོ་ཏོ་ཞིང་ཁོང་གིས་གང་ལྟར། དེའི་ནང་ལོགས་ལ་འབྲེལ་བ་ཞུ་གི་ཡོད་མདོག་མདོག་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཞུས་ཡོད་རེད། སྤེན་པ་ཚེ་རིང་ཆང་འཐུང་གི་འདུག་ཟེར་ནས་ཞུས་ཡོད་རེད། འོ་གནས་ཚུལ་འདི་ཚོ་ཚོ་ལ་ཆ་བཞག་པ་ཡིན་ན་ག་རེ་བྱས་ནས་ཞུ་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་རེད། ཆང་འཐུང་ཡ་རིགས་དེ་སྒེར་གྱི་ན་ཚ་འདི་ཚོ་སྤྲད། སོ་སོ་སྒེར་གྱི་ན་ཚ་ཟིན་ནས་སྙིང་ནད་ཟིན་བྱས་ཨ་ནི་བོད་སྤྱི་པའི་རྩ་དོན་ཡིན་མདོག་མདོག་དེ་འདྲ་ཞུས་བསྡད་ཀྱི་རེད་བ། འོ་གནས་ཚུལ་འདི་འདྲའི་བཟོ་འདྲ་དེ་འདྲའི་གང་ལྟར་ད་སྤྱི་པའི་ནང་ལ་ཡ་གང་ལྟར་མི་དངོས་གནས་སྤྱི་པའི་ལས་ཀ་བྱེད་མི་མང་པོ་འཕྲོ་བརླག་བཏང་གི་འདུག་བ། སྐལ་ལྡན་བློ་གྲོས་ཀྱིས་ཡར་སྐུ་མདུན་ལ་ཞུས་པ་རེད་ཟེར་ཡ་དང་། ནེན་སི་ཕེ་ལོ་སི་དང་། རི་ཅར་ཌི་གྷིར་གཉིས་ཀྱིས་སྐུ་མདུན་ལ་ཞུས་པ་རེད་ཟེར་ནས་སྐད་ཆ་བཤད་མཁན་དེ། ཐུབ་བསྟན་ཐོགས་མེད་ཁྱེད་རང་ཚོའི་ཕྱོགས་གཏོགས་དར་ནག་གི་ཕྱོགས་གཏོགས་དེ་ཚོ་སྐད་ཆ་བཤད་རྒྱུ་རེད་མ་གཞི། གཞན་པ་མ་རེད་ད། ཁྱེད་རང་ཚོས་སྐད་ཆ་བཤད་རྒྱུ་རེད། མར་ཕུད་མཁན་དེ་སྐུ་མདུན་ཡིན་པ་དེ་ཁྱེད་རང་ཚོས་སྐད་ཆ་བཤད་རྒྱུ་རེད། ཁྱེད་རང་ཚོས་མར་ཕུད་མཁན་དེ་སྐུ་མདུན་ཡིན་པ་ཤེས་ཀྱི་ཤེས་ཀྱི་ལ་ཡང་མི་ཤེས་ཁ་བྱས་ནས་ཀི་འདི་རྒྱག་གི་ཡོད་རེད་པ། ང་དེ་དོན་གཅོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་བཀའ་ཤག་ཐུན་མོང་ནས་དོན་གཅོད་ལ་བསྐོ་བཞག་བྱས་རྗེས་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཕྱི་ཟླ་8པའི་ཏ་རིག་24ཉིན་མོ་དེ་འབྱོར་བ་རེད། ད་ལྟ་ཟླ་བ་གཉིས་ཕྱེད་ཀ་ལྷག་ཞིག་ལས་འགན་འཁྱེར་བྱས་ཏེ། ཁོ་རང་དོན་གཅོད་ལ་ཆགས་པའི་སྐབས་དེ་ལ་ཡིན་པ་ན་སྐུ་མདུན་དང་བློ་བཟང་སེང་གེ་གཉིས་ཀྱིས་ཐུགས་མཐུན་པའི་སྒང་ནས་ཀི་བསྐོས་པ་རེད་ཟེར་ནས་ཀི་རྡོག་རྡོག་སྐུ་མདུན་གྱིས་ཁོ་རང་བསྐོས་པ་ཡིན་པ་དེ་སྒྲུབ་ནས་ཀི་སྤྱི་ཚོགས་ནང་ལོགས་ནས་ཀི་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་ཀི་ཆེ་མཐོང་རག་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ཡང་དེ་ད་འདི་དྲི་བ་དེ་ག་རེ་ཡིན་ཟེར་ན་བཀའ་འགྱུར་ཨང་20པ་དང་འབྲེལ་བ་དེ་ཞིག་ཡོད་རེད། ད་སྤྱི་ཚོགས་དྲ་ལམ་ནང་དེ་ལ་ད་ཅིག་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། ད་བཀའ་འགྱུར་ཨང་20པ་དེ་ཨ་ནི་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་རེད། ཨ་ནི་གོང་ས་མཆོག་དང་འབྲེལ་བ་ཡོད་རེད་ཟེར་འདི་འདྲའི་སྤྱི་ཚོགས་ནང་དེ་ཅིག་བཤད་ཀྱི་ཡོད་རེད། ཨ་ནི་ཡིན་ནའི་དྲ་ལམ་ཁ་ཤས་ནང་གོ་ཐོས་བྱས་པ་ཡིན་ན་ཨ་ནི་གོང་ས་མཆོག་དང་དགའ་ལྡན་ཕོ་བྲང་གི་ཨ་ནི་བཀའ་འགྱུར་ཨང་20པ་དང་ང་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་ནས་ཐག་བཅད་འདི་འདྲ་ཅིག་གསུངས་ཡོད་རེད་ཟེར་འདི་ཅིག་གོ་ཐོས་གོ་རྒྱུ་རེད། དེ་འདྲ་ཡིན་དུས་གང་ཨ་ནི་ད་རེས་སྐུ་ངོ་ལ་ད་ལྟའི་ཞལ་བཞུགས་པའི་ཐོག་ཏུ་ཨ་ནི་དངོས་སུ་མཇལ་བའི་སྐབས་དེ་ལ་ཨ་ནི་བཀའ་འགྱུར་ཨང་20པ་དེ་དང་ཨ་ནི་དགའ་ལྡན་ཕོ་བྲང་འབྲེལ་བ་ཡོད་རེད་ཡོད་མ་རེད་ཟེར་འདི་བཀའ་འདྲི་ཅིག་ཞུ་ཡིན། ཐུགས་རྗེ་ཆེ། འདི་གི་དོན་གཅོད་བསྐོ་བཞག་དང་འཕོ་འགྱུར་བྱེད་ཡག་གི་འགན་དབང་དེ་བཀའ་ཤག་ལ་ཡོད་རེད། རེད་བ། ད་དུང་སྐུ་མདུན་གྱི་མཚན་གནས་དེ་ཡོད་པའི་སོང་ཙང་སྐུ་མདུན་གྱི་དགོངས་ཚུལ་གསུངས་པ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་གིས་དེ་དགོངས་ཚུལ་རང་རེད་མ་གཏོགས་ཐག་གཅོད་མཁན་མ་རེད། ཡིན་ནའི་ངས་ད་གིན་ཞུ་ཡ་ཐང་ན་རེད། བཅའ་ཁྲིམས་དོན་ཚན་དང་པོ་ནང་གསེས་གསུམ་པ་དང་དེ་འདྲའི་འབྲེལ་བ་བཏགས་བྱས། རེད་བ། ཨ་ནི། ཨོ་ཡིན་པ་ཡིན་ན་ཡང་ད་དོན་གཅོད་ནས་གི་མ་ཕི་ལི་ཡིག་ལ་སྐུ་མདུན་ནང་ལོགས་ནས་གི་ཡོད་པ་རྩ་བ་ཉིད་ནས་གི་སྤེན་པ་ཚེ་རིང་གི་ངོས་ལེན་རྒྱག་གི་ཡོད་མ་རེད། ངོ་མ་ཡིན་པ་ཡིན་ན་སྐུ་མདུན་དང་བཀའ་ཤག་ཐུགས་མཐུན་པའི་སྒོ་ནས་གི་དོན་གཅོད་བསྐོ་དགོས་རེད། ག་རེ་ཟེར་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་དོན་གཅོད་ཕུད་པའི་གི་དོན་གཅོད་གཞན་པ་ཁག་ཚང་མ་ལོ་མཚན་གནས་ཕྱིར་བསྡུ་གནང་ཡག་གི་དགོངས་པ་ཡོད་པ་དེ་ད་ལྟའི་སྐབས་ལ་ཡང་ཕར་འགྱངས་གནང་བཞག་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཅིག་ཡོད་པའི་སོང་ཙང་ཨ་ནི་སྐུ་ཚབ་དོན་གཅོད་ག་འདྲ་ཞིག་བསྐོས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ཨ་ནི་དེའི་སྐབས་ཀྱི་ད་ང་ཚོ་འཛིན་སྐྱོང་དང་ཆབ་སྲིད་འགན་འཁྱེར་མཁན་སྲིད་སྐྱོང་སུ་ཡིན་པ་ཡིན་ནའི་དགོངས་པ་མཐུན་པའི་ཐོག་ནས་ཨ་ནི་བསྐོ་བཞག་གནང་ཡག་དེ་སྐུ་ཞབས་ལ་བཅོས་ཟེར་བ་རེད། ད་དེ་ངས་ཞུ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཚན་གནས་ཕྱིར་བསྡུ་ཆ་ཚང་གནང་བའི་རྗེས་གནང་བ་ཡིན་ན། དེའི་རྗེས་འབྲེལ་གྱི་ཡང་ལས་དོན་བྱེད་ཕྱོགས་ལ་ཡང་དེ་དོན་གཅོད་བསྐོ་བཞག་བྱེད་སྟངས་ཡིན་ནའི་རེད། དེ་ཚོ་ཐོག་ནས་ལོ་དེ་འདྲའི་ཅིག་འགྲོ་སྲིད་པ་རེད་ཟེར་ནས། འདི་ལྟར་མཁྱེན་རྟོགས་བྱུང་ན་བསམ་ནས་འདི་ཞུ། དོན་གཅོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་བཀའ་ཤག་ཐུན་མོང་ནས་དོན་གཅོད་ལ་བསྐོ་བཞག་བྱས་རྗེས་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཕྱི་ཟླ་8པའི་ཏ་རིག་24ཉིན་མོ་འདི་འབྱོར་བ་རེད། དོན་གཅོད་དེ་ཚོ་ལ་སྐུ་མདུན་གྱི་མཚན་ཡོད་པ་སོང་ཙང་སྐུ་མདུན་གྱི་དེ་ལ་ཇུས་གཏོགས་བྱ་གི་ཡོད་རེད། སྐུ་མདུན་ལ་ཇུས་གཏོགས་བྱ་གི་དབང་ཆ་ཡོད་རེད་ཟེར་གི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་མ་དཔེ་དེ་གི་སྐུ་མདུན་ལ་དབང་ཆ་ཡོད་པ་དེ་ངོས་ལེན་བྱེད་ག་ཉན་གི་ཡོད་མ་རེད། ག་རེ་ཟེར་བ་ཡིན་ན། དེ་བྱས་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གི་ཁེ་ཕན་དང་མཐུན་གི་ཡོད་མ་རེད་བ། དོན་གཅོད་བསྐོ་བཞག་དང་འཕོ་འགྱུར་བྱེད་ཡག་གི་འགན་དབང་དེ་བཀའ་ཤག་ལ་ཡོད་རེད། རེད་བ། ད་དུང་སྐུ་མདུན་གྱི་མཚན་གནས་དེ་ཡོད་པའི་སོང་ཙང་སྐུ་མདུན་གྱི་དགོངས་ཚུལ་གསུངས་པ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་གིས་དེ་དགོངས་ཚུལ་རང་རེད་མ་གཏོགས་ཐག་གཅོད་མཁན་མ་རེད། ཡིན་ནའི་ངས་ད་གིན་ཞུས་པ་ལྟར་ན་རེད། ནི་ཧ་ལས་ཤི་རེད། མ་པི་ལི་བཞུགས་ལ་དེ་ནི་ཁོ་རང་གི་སྐུ་མདུན་ལ་དགོངས་ཚུལ་གསུང་ཡ་མ་གཞི་མ་སྐུ་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཐ་ན་བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་གསུམ་པ་ནང་ལོགས་ཀྱི་སྐུ་མདུན་ནི་བླང་དོར་གྱི་ལམ་སྟོན་པ་ཡིན་པ་ཡང་ཁོ་རང་གི་དེ་ངོས་ལེན་ཡག་པོ་ཞིག་གི་མི་འདུག་སོ་སོའི་ཁེ་ཕན་དང་མ་མཐུན་པ་ཡིན་ན་སྤེན་པ་ཚེ་རིང་དེ་འདྲ་རེད། ལས་ཀ་དོན་དག་ཡག་པོ་མ་འགྲུབ་པའི་དོན་དག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་ལུགས་སྤྱི་འཐུས་དེ་ཚོ་གིས་ག་གམ་དཀའ་ལས་བརྒྱབ། དཀའ་ལས་བརྒྱབ་པ་ནང་བཞིན་གྱི་བཀའ་བློན་བསྐོ་བཞག་བྱེད་བཅུག་མ་སོང་། བོད་པ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད་མ་གཞི་ཆོས་ལུགས་ཀྱི་སྤྱི་འཐུས་ཡོད་མ་རེད། ཁོས་དེ་ཡི་བ་ཡང་ཤེས་ཀྱི་མི་འདུག་བཅའ་ཁྲིམས་ལ་རྩ་བ་ཉིད་ནས་ཀྱི་རྒྱུས་མངའ་མེད་པ་དེ་བསྟན་གྱི་ཡོད་ད། ཐ་སྙད་བེད་སྤྱོད་གཏོང་སྟངས་ཡང་ཤེས་ཀྱི་མི་འདུག་ད་ལྟ་སྤྱི་ཐག་ཆོད་ནས་ཀྱི་དབྱེ་ཞིབ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བཅའ་ཁྲིམས་ལ། བཀའ་བློན་བསྐོ་མི་བཅུག་མཁན་དེ་གྲོས་ཚོགས་མ་རེད། དཔང་རྟགས་འདི་རེད། ད་ད་ལྟའི་གནས་སྐབས་ལ་གྲོས་ཚོགས་ཀྱིས་བཀའ་བློན་དམ་བཅའ་ཕུལ་ས་ཀྱི་ལམ་ཁ་དེ་བཟོས་ཡོད་རེད། དེ་ཁས་ལེན་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་འདི་ད་ལྟའི་གི་གྲོས་ཚོགས་བཀག་བསྡད་ཀྱི་འདུག་ཟེར་ནས་སུ་གཅིག་གིས་གསུང་གི་ཡོད་མ་རེད། དེ་རེད་གཅིག་བྱས་ཙང་། སྒང་ནས་ཀྱི་ཁོ་རང་གི་དངོས་སུ་ངོས་ལེན་བྱེད་ཀྱི་འདུག་ད་ལྟ་གྲོས་ཚོགས་ཀྱིས་བཀའ་བློན་བསྐོ་བཅུག་གི་ཡོད་རེད། བསྐོ་ན་འགྲིག་གི་ཡོད་རེད་ཟེར་ནས་ཁོ་རང་གི་དངོས་སུ་ངོས་ལེན་བྱེད་ཀྱི་འདུག་བཀའ་བློན་ཐེངས་དང་པོ་བསྐོས་སྐབས་དུ་ལ་ཡིན་པ་ཡིན་ན། དངོས་གྲུབ་རྡོ་རྗེ་མ་བཏང་མ་སོང་ཟེར་ནས་ཀྱི་སྐད་ཆ་བཤད་སྲིད་པ་རེད། དངོས་གྲུབ་རྡོ་རྗེ་མ་བཏང་པ་ཡིན་ནའང་དེའི་གཞུག་ལ་ཟླ་བ་ཕུན་སྐྱིད་དེ་ཚོ་ཡོད་རེད་པ། དེ་ཚོ་མ་བཏང་དགོས་རེད་པ། སྤེན་པ་ཚེ་རིང་ཅག་ཅག་གིས་ནི་ཁོ་གཏོང་ཁ་ཉན་ཡོད་མ་རེད། སྤྱི་འཐུས་ཀྱིས་བཏང་ཟིན་པ་ཡིན་ནའང་བཏང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བཀའ་བློན་མི་བསྐོ་མཁན་དེ་སྤེན་པ་ཚེ་རིང་ཁོ་རང་རེད། གཞན་པ་སུ་བཀའ་བསྐོ་གི་མ་རེད། ད་བཀའ་ཡོད་མ་རེད་པ། སྤེན་པ་ཚེ་རིང་སྤྱི་བཏང་སྲིད་སྐྱོང་ལ་ལངས་དགོས་པ་དེ་དགྲ་ཤ་ལེན་ཆེད་དུ་ལངས་ཡོད་རེད་མ་གཞི། འཇོན་གི་ཟེར་ནས་ཀྱི་ལངས་ཡོད་མ་རེད། འོས་ཤོག་འཕེན་མཁན་གྱི་འཕེན་ཡོད་ཡོད་མ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཟེར་གི་འདུག་པེ་ཤ་ལ་ཧ་ལས་ཡ་གང་ཡོད་རེད། བློ་བཟང་སེང་གེ་གི་དཔལ་འབྱོར་ཡར་རྒྱས་བཏང་པ་ཡིན་ནའང་དེ་ཚོ་ཧ་ལས་ཡ་ཡོད་མ་རེད། པེ་ཤ་ལ་བཀའ་བསྐོ་བྱེད་རིན་ཐང་ཡོད་མ་རེད་ཟེར་གི་འདུག་ཉེ་བའི་ཉེ་ཆར་ངས་སྦིར་ནང་ལོགས་ལ་མི་རྒན་པ་ཁ་ཤས་ཅིག་གིས་ལས་ཐོག་སྲིད་སྐྱོང་གི་དང་འབྲེལ་བ་ཡོད་པའི་ཐོག་ནས་སྐད་ཆ་བཤད་བཞག་གི་ཡོད་རེད། དེ་ངས་རྣམ་པ་ཚོར་ཅིག་སྟོན་དགོས་རེད་བ། རྣམ་པ་ཚོ་སྟོན་བྱས་བྱས་གཞི་ནས་བསམ་བློ་ཞིག་བཏང་དགོས་ཡ་ཅིག་གནས་སྟངས་ཆགས་ཀྱི་རེད་བསམ་གི། རྣམ་པ་ཚོ་ངས་ཅིག་སྟོན་དགོས། ལགས་སོ། ཡིན་ན་ཡང་ཁྱེད་སྲིད་སྐྱོང་ཕེབས་ཚར་ཞུ་གི་ལ། དངོས་གནས་འགྲིག་འདུག་ག་ཚད་བྱས་ཐམ་པ་ཁོང་ལ་བོད་ཀྱི་ཤེས་རིག་གི་ཡོན་ཏན་འདུག་ཨི་ཏིག་ཁོང་ཡིན་ན་ག་བ་ཡིན་ན་ད་ང་ཚོ་ཆུང་ཆུང་ལ་ཚོ་བོད་རྒྱ་ཆེ་ཉི་མ་དེ་ཚོ་དེ་ག་ལ་སྲིད་སྐྱོང་ཡོད་ཀྱི་འདུག་ས་རེད། ང་རང་ག་བྱུང་སོང་། ད་ངས་སྟོན་སོང་དེ་ནང་ལོགས་ལ། རང་བསྟན་ཡོད་མ་རེད། སྒང་ནས་ཀྱི་སྐད་ཆ་གཉིས་པ་བཤད་མཁན་དེ་གི་ཁོ་རང་ངོ་མ་རྒྱ་སྒྲོལ་མ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ལ་སོ། ཁྱེད་རང་གི་རྒྱ་སྒྲོལ་མ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་དེ་གཏུབ་འདུག་བ། གཏུབ་ཡོད་པ་གི་དཔང་རྟགས་འདིར། ག་རེ་ཡིན་ཟེར་ན། རྒྱ་སྒྲོལ་མ་རྒྱབ་སྐྱོར་བྱས་ཏེ་ཁ་ཞེ་གཉིས་མེད་ཀྱི་སྒོ་ནས་མ་འོངས་པ་ལ་རྒྱ་རི་སྒྲོལ་མ་ལ་ཆ་བཞག་པ་ཡིན་ན་ད་རྒྱ་ནག་གི་ད་མང་པོ་ཅིག་ལ་ངོ་ཤེས་པ་དང་དེ་ནི་སྤེན་པ་ཚེ་རིང་གི་ལོ་རྒྱུས་ངས་གལ་ཤེས་ཀྱི་མེད་མ་ཤེས་ཟེར་ཏེ་ང་ལ། རྒྱ་སྒྲོལ་མ་གི་རྒྱབ་སྐྱོར་བ་རེད་འདུག་རྒྱ་སྒྲོལ་མ་གི་རྒྱབ་སྐྱོར་བ་མང་པོ་གི་སྤེན་པ་ཚེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱ་སྒྲོལ་མ་གི་རྒྱབ་སྐྱོར་བ་མང་པོ་གི་སྤེན་པ་ཚེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ཤོག་ཁག་གཉིས་ཀྱི་ཆགས་ཚར་རེད། ཁོ་འདྲ་བོ་ཡིན་པ་ཡིན་ན་སྤེན་པ་ཚེ་ལ་རྒྱབ་སྐྱོར་བྱེད་མཁན་གི་རྒྱ་སྒྲོལ་མ་གི་རྒྱབ་སྐྱོར་བ་དེ་རེད་འདུག་རྒྱ་སྒྲོལ་མ་སྤེན་པ་ཚེ་རིང་གི་བཀའ་བློན་གྱི་གདམ་དགོས་ཡག་གི་གནད་འགག་དེ་རེད། ཁྱེད་རང་གི་བོད་པ་དེ་ཚོའི་མགོ་སྐོར་བཏང་ནས་གི་བི་རི་གི་མི་རྒན་པ་དེ་ཚོས་ད་ལྟ་བསམ་བློ་འགྱུར་ནས་གི་སྤེན་པ་ཚེ་རིང་གི་བྱས་རྗེས་ལ་རིན་ཐང་སྤྲད་ནས་གི་ཁོ་རང་ཚོས་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་གི་འདུག་ད་དངོས་ཡོད་གི་ཁོ་ཚོས་རྒྱ་སྒྲོལ་མ་གི་རྒྱབ་སྐྱོར་བ་རེད་འདུག་རྒྱ་སྒྲོལ་མ་གི་རྒྱབ་སྐྱོར་བ་ཁག་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཆགས་ཚར་རེད། ད་ཁྱེད་རང་ལ་ལབ་ཀྱི་མི་འདུག་བ། དེ་མིན་ལ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་དབྱེ་ཞིབ་རྫུན་མ་བྱེད་ཟེར་གྱི་ཡོད་རེད། ཡ་ས་ར་གི་ཙ་ཟེར་བ་ཟེར་གྱི་ཡོད་རེད། ག་རེ་ཡིན་ན་རྒྱ་སྒྲོལ་མར་རྒྱབ་སྐྱོར་བྱས་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་མ་འོངས་པ་ལ་རྒྱ་རི་སྒྲོལ་མ་ལ་ཆ་བཞག་པ་ཡིན་ན་ད་རྒྱ་ནག་གི་ད་མང་པོ་ཅིག་ལ་ངོ་ཤེས་པ་དང་དེ་ནི་སྤེན་པ་ཚེ་རིང་གི་ལོ་རྒྱུས་ངས་གལ་ཤེས་ཀྱི་མེད་མ་ཤེས་ཟེར་བའི་ང་ལ་མི་མང་དགའ་མེད་ལ་གི་རེད། ཁོ་ཚོ་ཅིག་སྲིད་སྐྱོང་བློ་བཟང་སེང་གེ་སྤེན་པ་ཚེ་རིང་ལ་ད་དེ་ཚོ་ཁྱད་པར་ཞིག་མ་རེད། དེ་ཚོ་ཆབ་སྲིད་པ་རེད། ཁོ་ཚོ་བརླག་འགྲོ་གི་རེད། ཡིན་ནའི་དེ་ལས་ཞེད་སྣང་ཚ་བ་དེ་སྤྱི་ཚོགས་ནང་ལ་ག་རེ་ཟེར་ལབ་པ་ཡིན་ན། ད་ལྟའི་ཆ་ལ་ཨ་ནི་མི་ངན་པ་ཁ་ཤས་ཅིག་གིས་དམིགས་བསལ་ངན་པ་ལ་སོགས་ནང་ཡོད་མཁན་མི་དེ་ཚོས་ཀྱིས་དམིགས་ཡུལ་ག་རེ་རེད་ཟེར་ལབ་པ་ཡིན་ན། ཐད་ཀར་མེད་པ་ཡིན་ན་ཀྱོག་ཀྱོག་བྱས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 ་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས་བསྡད་དེ་རེད། ཐ་ན་གུང་ཁྲན་པ་ཁྱེད་ཚོ་ལ་ཁ་གཏད་བཅག་མཁན་དང་ཐ་ན་གུང་ཁྲན་པ་ཁྱེད་ཚོས་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་དགོས་བསམ་གྱི་ཡོད་རེད་བ། དེ་ལ་ངན་པ་ལ་སོགས་དགག་པ་རྒྱག་གི་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་རྒྱ་ནག་གུང་ཁྲན་ལ་སྐྱབས་བཅོལ། གུང་ཁྲན་གྱི་ལྟ་བ་དང་ཁྱེད། དེ་སྒང་ལ་སྐུ་མདུན་གྱི་མཚན་དེ་ཁུར་ནས་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་ཡག་གི་ཐབས་ཤེས་བཏང་གི་ཡོད་རེད་བ། ཡིན་པ་ཡིན་ནའང་ད་དངོས་ཆ་ནས་ཁྱེད་རང་ཚོས་ད་ལྟ་དེ་བཤད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་བ་ཡིན་ན་ཁྱེད་རང་ཚོས་སྐུ་མདུན་གྱི་མཚན་དེ་ཁ་ལག་ཁྱེར་ཡོད་རེད་མ་གཞི་སྐུ་མདུན་དང་སྤེན་པ་ཚེ་རིང་གཉིས་ཀྱི་ནང་ལ་སྤེན་པ་ཚེ་རིང་གདམ་གི་འདུག་བ། དེ་ནས་ཁྱེད་རང་ཚོས་ཉི་མ་ཨ་རིའི་རང་དབང་རླུང་འཕྲིན་ཁང་འདྲ་བོ་ཡིན་པ་ཡིན་ནའང་། སྐུ་མདུན་གྱི་སྟབས་མ་ལེགས་པ་གི་བརྙན་དེ་ཕྱི་ལོགས་བཀྲམ་མཁན་དེ་ཨ་རིའི་རང་དབང་རླུང་འཕྲིན་ཁང་རེད་བ། སྐབས་དེ་དུས་ཁྱེད་རང་ཚོས་སྐུ་མདུན་སྲུང་སྐྱོབ་བྱས་ནས་ཨ་རིའི་རང་དབང་རླུང་འཕྲིན་ཁང་ལ་ཁྱེད་རང་ཚོས་དགག་པ་བརྒྱབ་ཡོད་པས། བརྒྱབ་ཡོད་མ་རེད་བ། ཁྱེད་རང་ཚོ་ཡིན་པ་ཡིན་ན་སྐུ་མདུན་ལ་མཚན་ཤས་བཟོ་མཁན་དང་སྐུ་མདུན་བེད་སྤྱོད་བཏང་ནས་སོ་སོའི་རང་དབང་སྒྲུབ་མཁན། སྐུ་མདུན་ལ་སེམས་གཏིང་ནས་ཤ་ཚ་མེད་མཁན་མི་དེ་ཚོ་རེད། དེ་ཚོ་ཡིན་པ་ང་ཚོ་ཕྱི་ལོགས་གཏོང་གི་ཡོད་རེད་བ། ད་སྒང་གི་དཔང་རྟགས་དེ་ཚོ་ཕྱི་ལོགས་གཏོང་ཐུབ་ཀྱི་འདུག་ཨོ་ཡིན་པ་ཡིན་ནའང་ད་དཔང་རྟགས་ཚང་མ་བཏོན་པ་ཡིན་ན་ཉན་རང་དྲག་སེ་ཡོང་གི་ཡོད་མ་རེད་བ། ཨོ་ད་དེ་རིགས་དེ་འདྲ་ཅིག་ཡིན།